རེད། གྲོགས་པོ་རྣམ་པ། དེ་ན་དེ་རིང་ཁྲིན་ཏུའུ་ལ་སྤེལ་བའི་དཀར་མཛེས་ཁུལ་གྱི་རིག་གནས་ཡུལ་སྐོར་མཚམས་སྦྱོར་ཚོགས་འདུའི་ཡུལ་དངོས་ལ་ད་རུང་ཁམས་པ་ཡི་བཟོ་ཤེས་དཀར་མཛེས་ཀྱི་གཙུག་ནོར་ཞེས་པའི་གཟུགས་མེད་རིག་གནས་ཤུལ་བཞག་གི་འགྲེམས་སྟོན་ཁུལ་ཞིག་ཀྱང་འདུག་གཤམ་ནས་ང་ཚོ་མཉམ་དུ་ཡུལ་དངོས་ལ་རྒྱུས་ལོན་བྱེད་སར་འགྲོ། ལགས་སོ། ང་ད་འདི་ཐོན་རྫས་ཀྱི་བདག་པོ་ང་མ་རེད་ལ། ལགས་སོ། ཡིན་ན་ཡང་ཐོན་རྫས་ཀྱི་བདག་པོ་དེ་ཁོང་ད་ལྟ་ཕྱི་ལ་ཕེབས་ཚར་འདུག་འདི་ཡིན་རྒྱུ་སྡེ་དགེ་པར་ཁང་ཚང་གི་དེ་ནས་ད་ལྟ་ཐོན་རྫས་གསར་པ་ཅིག་བཟོ་དགོས་རྒྱུ་རེད་འདུག་ལགས་སོ། དེ་ཡིན་དུས་ད་དེའི་ནང་ལས་ཁོང་ཚོའི་སྡེ་དགེ་པར་ཁང་གི་འོག་ལས་ད་ལྟ་པར་ཤིང་བརྐོ་འདུག་མི་ཁྲི་པ་ཀུང་སི་ཟེར་རྒྱུ་ཅིག་ཡོད་རེད་བ་ལ། ཨོ་ལེ། ད་དེའི་ཀུང་སི་དེ་གི་ད་ལྟ་ཁོང་གི་སྡེ་དགེ་པར་ཁང་གི་འབྲེལ་བ་དང་ཡོད་ལུགས་ཀྱི་དེ་ནས་ཐོན་རྫས་མང་པོ་ཅིག་ལས་འདུག་ལ། ད་དཔེར་ན་གཟི་འདྲ་འདི་ཡིན་ན། གཟི་དེ་འདྲ་ཅིག་ལས་འདུག་ད་འདི་གཟི་འདི་འདྲ་ཅིག་ན། ད་སྣང་གསལ་གཟི་དམར་ཟེར་རྒྱུ་དེ། ད་གནའ་སྔ་མོ་བོད་ཀྱི་ནང་ལ་གཟི་དམར་ཟེར་རྒྱུ་དེ་ཡོད་ད། ད་དེ་ཁོང་གིས་ད་ལྟ་དེའི་གི་ལོ་རྒྱུས་དེ་བལྟས་ནས་དང་། དེ་ནས་ཁོང་གིས་དེའི་སྣང་གསལ་གཟི་དམར་ཟེར་རྒྱུ་དེ་ཁོང་གིས་ལས་ཡིན། ལགས་སོ་ལགས་སོ། དེ་ཡིན་དུས་ཙམ་པ་ད་དེའི་ནང་ལ་གཙོ་ཆེ་བ་དེ་གྲུབ་ཆ་དེ་ཅི་རེད་འདུག་ཟེར་ན། སྡེ་དགེ་པར་ཁང་གི་ནང་ལས་དེ་ནས་བཀའ་འགྱུར་བསྟན་འགྱུར་དེ་ནང་ལ་སོགས་པ་ཅིག་ད་ལོ་ངོ་བརྒྱ་ཕྲག་སྟོང་ཕྲག་མང་པོ་ནས་ཁོ་རང་གི་པར་དེ་དེ་འདྲ་བྱས་འོང་དུས་ཙམ་པ་ད་མཚམས་མཚམས་དེའི་གི་པར་དེ་རྗེས་མི་ལོག་འོང་དུས་ཙམ་པ་ད་ཡི་གེ་གི་འབྲུ་མ་དེ་དོད་མི་ཐུབ་གི་ར། རེད་རེད། ད་དེ་ཚུར་གཙང་མ་བཟོ་གི་རེད་ལས་ཅི། རེད་རེད། ད་དེ་གཙང་མ་ཚུར་བཟོ་དགོས་དུས་དེའི་གི་བཟོ་རྩལ་གི་རྒྱུ་ཆ་ཚིག་རྒོད་དེ་ད་མིང་ནས་ལྷག་ཡོད་པ་དེ་དང་ཅིག་ད་ལྟ་གི་ཚིག་རྒོད་གསར་པ་དེ་གཉིས་མཉམ་དུ་ལས་འདྲེས་ནས་དང་དེ་ནས་ནང་དུ་ན་ལས་སྡེ་དགེ་པར་བྲིས་ཟེར་ནས་དེ་ནས་བོད་ཡིག་གི་ཡིག་གཟུགས་ཡོད་དགོས་པ་ཅིག་ཨོ། སྡེ་དགེ་ཡིག་གཟུགས་པར་བྲིས། འོང་ལ་ཡིག་གཟུགས་ཡོད་དགོས་པ་དེ་ལ་གཞི་རྩ་ཡོད་འདུག་མེད། གཞི་རྩ་ནང་དུ་ན་ལས་དཔེར་ན་ཁོ་རིག་གི་དེ་ནས་ད་ཞི་རྒྱས་དབང་དྲག་གི་དེ་ནས་མཚན་གཞི་ཚང་ཡོད་མེད། ད་ཞི་བ་དང་རྒྱས་པ་དབང་དྲག་པོ་ཞིག་ད་དེ་འདྲ་ཞིག་གི་དེ་ད་ཞི་རྒྱས་དབང་དྲག་ལ་སོགས་པ་དེ་ཚང་དགོས་དགོས། དེ་ནས་འདི་ཙམ་གྱིས་མ་ཚད་པ་ད་དུང་འདིའི་ནང་ལ་ཁོང་རང་གི་འདི་འདྲ་ལས་ཀ་འདི་ལ་དཔེར་ན་བུད་མེད་ཀྱི་ཐོག་ལ་བཏགས་ཡ་དཔེ་མ་སྲིད་ཀྱི་རྒྱན་ཆ། ཨོ། འདི་ནང་གི་རྒྱུ་ཆ་དེ་ཡོད་ད་ལྟ་རྒྱུ་ཆ་དེ་ཡོད་ད་ལྟ་དེ་དང་གཅིག་པ་གཅིག་རྐྱང་རེད་འདུག་ལ། ད་འདི་འདི་འདྲ་ཅིག་ན་ཁོ་རང་གི་ད་ནང་དམར་པོ་དེ་དེ་རེད་འདུག་ཆེ། ད་འདི་ཚིག་རྒོད་དེ་རེད་འདུག་ལ། རྒྱ་གི་ཟེར་ན་ཀྲུའུ་ཧྲ་ཟེར་གི་འདུག་ལ། ཚིག་རྒོད་རེད་འདུག་ད་དེའི་ཤ་དེ་ན་ལ་སྡེ་དགེ་ཁྱད་ནོར་ཟེར་གྱི་ཡོད། ཨོ་རེད། ད་འདི་ཡིན་ན་ཡང་ཁོ་ཨ་མཆོག་ལ་བཏགས་ཡས། ད་དེའི་དམར་པོ་དེ་ཚིག་རྒོད་ཀྱི་ཐོན་རྫས་རེད་འདུག་ད་དེ་དང་དེ་ནང་བཞིན་གྱི་དཔེར་ན་ས་གི་ཐོག་ལ་ཚ་ཚ་གི་རིགས་དེ་མིན་གྱི་འདི་རེ་སྐེ་ལ་བཏགས་རྒྱུ་གི་ལྷ་འདྲ་མི་འདྲ་ད་ཚན་མང་པོ་ལས་འདུག་ལ། 2026ལོ་གི་རྟ་ལོ་གི་དེ་ནི་ལོ་གསར་པ་ནང་དུ་དེ་ནི་སྤྱིར་ན་ང་ཚོ་གི་ད་འཛམ་གླིང་གི་ཡུལ་གྲུ་ཁག་འདི་ཞི་བདེ་ཡོང་། དེ་ནི་དེ་མ་ཚད་ཀྱི་ང་ཚོ་གི་བོད་ཀྱི་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་བཟང་པོ་འདི་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་མ་ཚད་ཅིག་གི་དེ་ནི་འདི་གི་འགྲོ་བ་མི་ཡིན་པ་ཐམས་ཅད་ཅིག་ཏུ་དེ་ནི་ཕོ་ལྷ་དགྲ་ལྷ་རླུང་རྟ་ཐམས་ཅད་གོང་ནས་གོང་དུ་འཕེལ་ཏེ། དེ་ནི་བྱ་བ་ཅི་བསམ་པ་ཐམས་ཅད་བསམ་པ་ཆོས་བཞིན་དུ་འགྲུབ་པའི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་རྒྱུ་ཡིན་ལ།